ས་རཱ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བྱང་ཐང་གི་གནའ་ཤུལ་གྲགས་ཅན་ཞིག་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཉེ་སྔོན་ཕྱི་ཟླ་5་པ་གི་ནང་ལོགས་ལ་གསར་འགྱུར་ཤུགས་ཆེན་པོ་ཐོན་ཏེ་གཅིག་ལ་བོད་བྱང་ཐང་ནས་རྡོ་ར་ཆེན་མོ་ཟེར་གི་ད་གནའ་ཤུལ་སྐད་གྲགས་ཆེན་པོ་ཅིག་ཐོན་པ་རེད། དེ་ལས་འཛམ་བུ་གླིང་གི་དོ་སྣང་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་འདུག་ད་རྡོ་ར་ཆེན་མོ་ཟེར་དེ་ས་ཆ་གང་དུ་ཡོད་མེད་དང་འབྲེལ་ཡོང་དུས་ཁ་ཤས་ཀྱིས་བྱང་རྟ་མགོ་སྒང་ནས་ཤེས་རྟོགས་བྱུང་བའི་རྡོ་ར་ཆེན་མོ་ཟེར་དང་། ཁ་ཤས་ཀྱིས་དྭངས་ར་གཡུ་མཚོའི་ལྷོ་ངོས་ཀྱི་རྡོ་ར་ཆེན་མོ་ཟེར་གྱི་མ་གཏོགས། དམིགས་བསལ་གྱི་ད་ཁོ་རང་ལ་ཐ་སྙད་འདྲ་བོ་གཏན་འཁེལ་དེ་འདྲ་གང་ཡང་ཡོད་ས་མ་རེད། ད་ད་ལྟ་ངས་གཙོ་བོ་དེ་དེ་འདྲའི་གི་རྡོ་ར་ཆེན་མོ་ཟེར་དེ་ས་ཆ་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་མར་ངོ་སྤྲོད་ཅིག་ཞུ་ཡ་མ་གཏོགས། ཡང་དེ་གི་གཡས་གཡོན་དང་མདུན་རྒྱབ་ཀྱི་ལོ་རྒྱུས་འདྲ་བོ་དེ་ནི་ངས་མང་པོ་ཅིག་ཞུ་ཐུབ་ཡ་ཆགས་ཀྱི་མི་འདུག་ད་དེ་གང་དུ་ཡོད་མེད་ལྟ་ཡ་ལ་ཐོག་མར་ས་ཁྲ་འདི་ཅིག་གཟིགས་རོགས་གྱིས། འདི་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་རེད། དེ་ནས་ཡང་གནས་དེ་ངས་འདི་ལ་རྟགས་རྒྱབ་ཀྱི་ཡོད། རྟ་མགོ་སྒང་དང་དྭངས་ར་གཡུ་མཚོ་གི་ཉེ་འཁྲིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་གི་གཡས་གཡོན་གྱི་ས་ཁྲ་ཆ་མཚོན་པ་ཡིན་ན་འདི་གཞིས་ཀ་རྩེ། ལྷོ་ཁ་གི་རྩེད་ཐང་གྲོང་རྡལ། བྱང་གི་ནག་ཆུ། ད་དེ་ཚོ་དེ་ཁུལ་རིམ་པ་ཟེར་དེ་རེད་བ། ད་རྫོང་རིམ་པ་དེ་འདི་ནང་ལ་ཤར་གི་མི་འདུག་ཁོ་ས་ཁྲ་དེ་ཆུང་རུ་བཏང་བ་ཡིན་ཙང་འདི་ཤར་གི་མ་རེད་བ། ད་ད་ལྟ་རྡོ་ར་ཆེན་མོ་ཡོད་ས་གི་ས་ཆ་དེ་རྫོང་རིམ་པའི་ཁོངས་གཏོགས་བྱས་པ་ཡིན་ན། ཉི་མ་རྫོང་ཁོངས་གཏོགས་རེད་ཤག་ཉི་མ་རྫོང་དེ་འདི་ལམ་ཁ་དེ་སུམ་མདོ་དུ་བར་གྱི་ལ་ཡོད་རེད། ད་དེ་ང་ཚོ་ཧ་གོ་ཐུབ་ཡ་ཅིག་རེད། ད་ཉི་མ་རྫོང་ནས་མར་ཡོང་དགོས་འདུག་བ། ད་འདི་ཕྱིན་པ་ཡིན་ན་ཕལ་ཆེར་འདི་ནས་ཡར་ཕྱིན་པ་ཡིན་ན་འདི་བ་ཅིག་ལ་ངང་རིང་རྫོང་ཡོད་རེད། གཞིས་ཀ་རྩེའི་ཁོངས་གཏོགས་ཀྱི་ངང་རིང་རྫོང་། ངང་རིང་རྫོང་དང་ཉི་མ་རྫོང་གཉིས་ཀྱི་ས་མཚམས་འདྲ་བོ་ཅིག་ཁོ་རང་གི་ཁོངས་གཏོགས་རང་དེ་ཉི་མ་རྫོང་ཁོངས་གཏོགས་ཆགས་ཀྱི་འདུག་སྟེ། ང་ཚོ་ཕྱིན་པ་ཡིན་ན། གཞིས་ཀ་རྩེ་ནས་ཡར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་160། ཀི་ལོ་མི་ཊར་ཡིན་རྒྱུ་མ་རེད། ད་དེ་ཆུ་ཚོད་རེད་འདུག་བ། ཀི་ལོ་མི་ཊར་700་ཅིག་འདུག་བ། ཆུ་ཚོད་116་ཟེར་དེ་རྐང་ཐང་མ་སོང་ན་རེད། ད་རྐང་ཐང་ཕྱིན་ན་རེད། ད་མོ་ཊ་ལ་ཕྱིན་ན་རེད། གང་ལྟར་ང་ཚོ་ཀི་ལོ་མི་ཊར་རྒྱང་ཐག་ཧ་གོ་ན་དེ་ནས་འགྲིག་གི་འདུག་བ། འདི་ཡང་མོ་ཊ་གི་དེ་མ་བཞག་རྐང་ཐང་དེ་བཞག་གི་འདུག་བ། དེ་མེད་ནས་འདམ་གཞུང་ནས་ཕར་བྱང་ཐང་ནས་ཕྱིན་པ་ཡིན་ན་ཀི་ལོ་མི་ཊར་760་ཆགས་ཀྱི་འདུག་བ། ད་ཀི་ལོ་མི་ཊར་དེ་ཧ་གོ་ན་འགྲིག་གི་འདུག་ད་དེང་སང་རྐང་ཐང་འགྲོ་མཁན་སུ་ཡོད་ཀྱི་མ་རེད་བ། འདི་མེད་ནས་ཤར་རྣམ་གླིང་ནས་འདི་རྣམ་གླིང་རྫོང་ནས་ཡར་ཕྱིན་པ་ཡིན་ན་ཁོ་འགྲོ་ས་གཅིག་འདུག་འདི་ནས་ཡར་འགྲོ་ཡང་འདི་ནས་ཚུར་བསྒུགས་ནས། དེ་ནས་ང་ཚོ་ས་ཆ་འདི་རང་ལ་ཕྱིན་ནས་པར་ཚུར་ཆེ་རུ་བཏང་ནས་ས་ཁྲ་ལས་བྲིས་ཀྱི་ས་ཁྲ་ཅིག་བལྟས་ཡ་ཡིན་ན། ཐོག་མར་འདི་ད་རྟ་མགོ་ཟེར་དེ་རེད། རྟ་མགོ་སྒང་ཟེར་དེ། འདི་དྭངས་ར་གཡུ་མཚོ་རེད་བ། འདི་ངང་རྩེ་མཚོ་ཟེར་གྱི་དེ་འདྲ་བོ་འདུག་འདི་བཀྲ་རི་གནམ་མཚོ་ཟེར་དེ་རེད་ཤག་འདི་ལ་མོ་མཚོ་སྤུན་གཉིས་ཟེར་གི་འདུག་ད་འདི་ལ་བྱུ་རུ་མཚོ་ཟེར་རེད། ད་དེ་འདྲའི་ཅིག་གི་ཐོག་ནས་བལྟས་ཡ་ཡིན་ན་ཧ་གོ་ཐུབ་ཡ་ཅིག་ད་སྐད་གྲགས་ཆེ་ཤོས་དེ་དྭངས་ར་གཡུ་མཚོ་དང་འདི་བྱང་གི་རྟ་མགོ་སྒང་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཟེར་ན་མི་འདུག་སྐད་གྲགས་ཆེན་པོ་ཞེ་པོ་ཅིག་གནས་རི་བརྩིས་ནས་ད་གཡུང་དྲུང་བོན་ཡིན་ན་རེད། ད་བན་དེ་ཡིན་ན་རེད། ད་ས་ཆ་འདི་གཡས་གཡོན་ལ་བྱང་ཐང་དང་གཞིས་ཀ་རྩེ་ཡན་ཆད་སླེབས་པ་ཡིན་ན་ད་ས་ཆ་འདི་ཧ་མི་གོ་མཁན་དང་འདིར་འགྲོ་མ་མྱོང་མཁན་ཕལ་ཆེར་ཨེ་ཡོད་ན་བསམ་ས་རེད། ད་གནས་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་འདུག་ལྷག་པར་དུ་གཡུང་དྲུང་བོན་དེ་ཚོ་ཡིན་ན་ཞང་ཞུང་སྒོ་ཧོ་བར་གསུམ་གྱི་ནང་ལོགས་ནས་ཞང་ཞུང་སྒོར་པ་གི་ད་ལྟེ་གནས་འདྲ་བོ་དེ་མཚོ་འདི་ཚོ་དང་གངས་འདི་ཚོ་གི་གཡས་གཡོན་དེ་བརྩི་གི་འདུག་ད་ངས་འདི་མ་བརྟག་ཅིག་བརྒྱབ་ཡོད། ད་ལྟ་རྡོ་ར་ཆེན་མོ་ཟེར་ཡག་གི་ཡོད་ས་ས་ཆ་དེ་འདི་བ་ཅིག་ལ་ཡིན་པའི་བཟོ་འདྲ་བོ་ཅིག་འདུག་འདི་ཅི་ཟེར་ཤོད་དུ་ད་འདི་ངས་རྟགས་བརྒྱབ་ས་དེ་ཁོ་ཡི་གེ་ཅིག་ཡོད་ས་ལ་མ་གཏོགས་ཤར་གི་མི་འདུག་གང་ལྟར་རྡོ་ར་ཡོད་ས་གི་ས་ཆ་དེ་འདི་མ་གཏོགས་འགྲོ་ས་མི་འདུག་ང་ཚོ་ད་ལྟ་གུ་གལ་ནང་ལོགས་ནས་མར་ལྟ་དུས་ཁོ་རྡོ་ར་དེ་ད་མཐོང་གི་མི་འདུག་སྟེ། རྡོ་ར་ཡོད་ས་གི་པར་དེ་ལ་ལྟ་ཡོང་དུས་ཆུ་ཕ་ཚེ་གི་རི་དེ་འདི་རེད་འདུག་ད་རྟ་མགོ་གངས་རི། རྟ་མགོ་གངས་རི་ཁོ་རང་དུ་ད་རྒྱ་ཆེན་པོ་འདི་ནི་མ་རི་རྒྱུད་ཆ་ཚང་ལ་གོ་ཡ་དེ་འདྲ་ཡོང་གི་འདུག་ད་འདི་གི་ས་ཁོངས་འདི་གི་ནང་ལོགས་ལ་རྡོ་ར་དེ་ཡོད་བསྡད་པ་ཅིག་རེད་ཤག་རྟ་མགོ་གངས་རི་ཁོ་རང་གི་ད་ངོས་གཅིག་ལྷོ་ངོས་དེ་གཙོ་བོ་འདྲ་བོ་འདི་བརྩི་གི་འདུག་འོ་འདི་དྭངས་ར་གཡུ་མཚོ། འདི་ག་རེ་ཡིན་ན་མང་ཚོགས་སྤུས་ཉིད་སུ་ཅིག་མཐོང་གི་མེད་འགྲོ། ག་འདྲ་ཡིན་ན། འདི་དྭངས་ར་གཡུ་མཚོ་གི་འཁྲིས་ནས་མར་རྟ་མགོ་གངས་ལ་རྒྱང་བལྟས་བྱས་ཡོང་དུས་འདུག་སེ་བྱས་མཐོང་གི་ཡོད་ས་རེད། དྭངས་ར་གཡུ་མཚོ་གི་ལུང་གཤོང་དེ་གི་ནང་ལོགས་ལ་གཡས་གཡོན་གི་དེ་གི་ནང་ལོགས་ས་སྐྱིད་པོ་ཡོད་ལབ་འདུག་བ། འདི་པད་ཚལ་ལ་སོགས་པ་དང་གྲོ་ནས་ལ་སོགས་པ་སྐྱེ་གི་ཡོད་པའི་སྐད་ཆ་བཤད་གི་འདུག་དེ་ལུང་གཤོང་དེ་དཔེ་རྒྱ་ཆེན་པོ་ད་གནའ་བོའི་ཞང་ཞུང་གི་ཡང་ལྟེ་གནས་འདྲ་བོ་གཅིག་དགོན་པ་འདི་ཡང་དྭངས་ར་གཡུ་མཚོ་ནས་ཡར་འགྲོ་ས་དྭངས་ཆུང་མཚོ་གི་འཁྲིས་དུ་བ་གཅིག་ལ་འདུག་ཟེར་གི་འདུག་དགོན་པ་འདི་ལ་ཕལ་ཆེར་དྭངས་ཆུང་དགོན་འདྲ་ཅིག་ལབ་ཤག་བསམ་སོང་། འོ་འདི་གསལ་པོ་འདུག་ད་འདི་དྭངས་ར་གཡུ་མཚོ་ཡིན་ན་དེ་གི་ཕ་ཚེ་གི་རི་དེ་རྟ་མགོ་གངས་རི། ད་གངས་རི་གི་མར་མཚོ་གི་ཕྱོགས་དེ་བྱང་གི་ངོས་དེ་ནས་འཁེལ་ཡོད་ཟེར་བ། དེ་ནས་རྡོ་ར་སེ་ཆེན་མོ་ཟེར་དེ་གི་པར་འདི་ད་གཙོ་བོ་འདི་འདྲའི་འདྲ་བོ་ཅིག་ཁོ་ཚོས་བསྟན་བསྡད་ཀྱི་འདུག་འདི་གི་གནའ་ཤུལ་དེ་ད་2021དུ་བ་ཅིག་ལོ་ལ་གསར་དུ་རྙེད་པ་འདྲ་བོ་ཅིག་བཤད་ཀྱི་འདུག་བསམ་སོང་། ཡིན་ན་ཡང་འདི་མཚོན་དོན་དང་དེ་འདྲའི་ག་འདྲ་ཡིན་པ་དེ་ད་དུང་ཁོ་ཚོས་ཞིབ་འཇུག་བྱེད་བཞིན་པ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་འདི་དང་འདི་ཟེར་གྱི་འགྲེལ་བཤད་དེ་འདྲ་གང་ཡང་མི་འདུག་དེ་ནས་སྤྱིར་བཏང་གི་འཛམ་བུ་གླིང་ལ་ད་འདི་ལྟ་བུའི་གི་རྡོ་ར་ཟེར་ཤོག་ན་རེད། ད་དབྱིན་ཇིའི་སྐད་ལ་སི་ཊོན་སི་ཀལ་ཡིན་ན་ཆི་ལབ་གི་འདུག་རྡོ་གོར་ཡིན་ན་རྡོ་ཡི་གོ་ར་འདྲ་བོ་ཅིག་ལབ་གི་མེད་འགྲོ། མང་པོ་ཅིག་ཡོད་བསྡད་པ། དེ་ཡང་གཙོ་བོ་ད་ཡོ་རོབ་དང་དབྱིན་ལན་དང་འདི་ཚོ་ལ་མང་པོ་ཅིག་ཡོང་གི་ཡོད་ཟེར་བ། འདི་ཚོ་ཐོག་མའི་དར་བའི་གི་དུས་རབས་འདྲ་བོ་དེ་ཆ་མཚོན་པ་ཡིན་ན་ད་ཕལ་ཆེར་ཟངས་ཀྱི་དུས་རབས་དང་རྫ་ཆས་དུས་རབས་ནས་འགོ་བཙུགས་བསྡད་པ། ད་གང་ལྟར་ཕྱི་ལོ་འདྲ་བྱས་པ་ཡིན་ན་ཕྱི་ལོའི་ཡར་སྔོན་གྱི་ལོ་3000ཡས་མས་དེ་འདྲའི་བྱས་ནས་མར་ཡོང་བསྡད་པ་གཅིག་དང་། ཨ་ནི་གཞུག་འདྲ་བོ་དེ་ད་དུས་རབས་དྲུག་པ་བདུན་པ་དེ་བ་གཅིག་གི་བར་དུ་ལ་བྱུང་ཡོད་པའི་བཟོ་འདྲ་གཅིག་ད་འདི་ཚོ་ལ་མཚོན་དོན་ཡིན་ན་ད་ག་རེ་ཡིན་མིན་མཁས་པ་སོ་སོ་གི་ངོས་འཛིན་བྱེད་སྟངས་བཤད་སྟངས་མ་འདྲ་མ་འདྲ་མ་འདྲ་བ་དང་། ཨ་ནི་ཁོ་རང་རྡོ་གོར་འདི་གའི་ཚང་མ་གི་ཡང་མཚོན་དོན་ཡང་གཅིག་པ་རང་མ་ཡིན་པ་མ་འདྲ་མ་འདྲ་བ་ཡོད་བསྡད་པ། འོ་དེ་འདྲའི་ཅིག་བཤད་གི་འདུག་བ། འདི་ཚོ་ཕལ་ཆེ་བ་དེ་ཁོ་ཚོས་སི་ཊོན་སི་ཀལ་ཟེར་ནང་བཞིན་གྱི་གོ་གོར་འདྲ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་སྟེ། ད་ད་ལྟ་བོད་ཀྱི་གསར་དུ་རྙེད་པ་དེ་ལས་འདི་འདྲའི་གོ་གོར་གྱི་བཟོ་ལྟ་དེ་མི་འདུག་བ། ད་ང་ཚོ་པར་རིས་དེ་ལ་བལྟས་པ་ཡིན་ན་ཕར་ཁོ་རྡོ་ཡ་ནགས་ཚལ་གྱི་བཟོ་འདྲ་ཅིག་དེ་འདྲའི་ཅིག་མང་པོ་ཅིག་ཡ་ཆགས་ལ་ལྷང་ཡོད་པ་ཅིག་ད་དེ་གི་མཚོན་དོན་འདྲ་བོ་དེ་ག་རེ་ཡིན་མིན་དེ་ང་ཚོས་ཤེས་དགོས་ན། ཁོ་རྩ་བའི་ཁྲིད་ལ་ཅིག་ལབ་པ་ཡིན་ན་ཨ་ནི་ཁོ་ས་ཆ་གི་ཆགས་སྟངས་དབྱིབས་རྡོ་ཡི་གྲངས་ཀ་བཟོ་ལྟ་མང་པོ་ཅིག་ལ་བལྟས་ནས་ད་ཧ་གོ་དགོས་ཀྱི་རེད་བ། དེ་མ་གཏོགས་གསལ་པོ་ཅིག་ཧ་གོ་ཐུབ་ཡ་ད་ཁག་པོ་རེད་ཤག་ད་རྡོ་ར་ཟེར་ཡོང་དུས་ང་ཚོ་ཕ་ཡུལ་ནས་ན་ཏོག་ཙམ་ཅིག་གོ་ནོར་ཐེབས་ཡ་ཉེན་ཁ་འདུག་རྡོ་ར་ཟེར་དུས་རྡོ་གི་ཡར་བརྩིགས་ནས་བཟོ་སེམས་ཅན་གྱི་ལྷས་ར་དེ་ཚོ་ལ་དཔེར་ན་རྡོ་བརྩིགས་ནས་དེ་ལས་བཞག་ཡོད་ན་རྡོ་ར་ཟེར་གི་རེད་བ། ཨ་ནི་ཤིང་གི་དེ་བཟོས་བཞག་ཡོད་ན་ཤིང་ར་ཤིང་གི་ར་མ་ཟེར་གི་རེད་བ། ད་ད་ལྟ་དེ་དེ་འདྲའི་ཅིག་ནས་རྡོ་ཀ་རྡོ་བརྩིགས་ནས་ར་སྐོར་བཟོས་བཞག་པ་དེ་གས་རེད་མི་འདུག་ཁོ་རྡོ་རེ་རེ་བཞིན་ཡར་རྡོ་རིང་གི་བཟོ་འདྲ་དེ་ཡར་བསླངས་ནས། དེ་ཕར་ད་ཡིན་ན་ཤིང་ཐང་ཤིང་ལྷང་བ་རྐྱང་མ་བཙུགས་པ་ནང་བཞིན་བྱས་ནས་ཁོ་དེ་བཟོས་ཀྱི་ཐུབ་ཀྱི་རེད་འདུག་བ། དེ་མ་ཡིན་པ་ད་ལྟ་ཡོ་རོབ་ཁུལ་གྱི་འདི་དང་རིགས་མཚུངས་པ་དེ་འདྲ་ཡང་ང་ཚོ་བོད་བྱང་ཐང་ལ་མང་པོ་ཡོད་བསྡད་པ། སྔོན་མ་དེའི་ཐོག་ལ་ཆེད་ལས་མཁས་པ་དབྱིན་ཇི་དེ་འདྲ་གིས་མར་ངོ་སྤྲོད་བཟོས་ནས་པར་བརྒྱབ་ནས་འགྲེལ་བཤད་དེ་ཚོ་འདུག་ད་དེ་ཚོ་དེ་འགྲེལ་བཤད་སོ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 ་ལ་ལྟ་རྒྱུ་བྱས། ད་ལྟ་ངས་གཙོ་བོ་དེ་དེ་ལྟ་བུའི་གི་ད་གཞི་ཁྱོན་ཧ་ཅང་ཆེ་བའི་རྡོ་ར་ཆེན་མོ་ཟེར་ལབ་འདུག་བ། ད་ཕལ་ཆེར་འཛམ་གླིང་ནང་ནས་ཆེས་གཞི་རྒྱ་ཆེ་ཤོས་ ཨང་དང་པོ་འདྲ་བོ་ཅིག་ཡིན་པའི་བཟོ་ནས་ཅིག་བཤད་ཀྱི་འདུག་དེ་ཡིན་ཙང་ཁོ་མཚོན་དོན་ག་རེ་ཡིན་མིན་དེ་མ་ལྟོས་པ་དེ་འདྲའི་ས་ཆ་དེ་དེ་ཡོད་སའི་ས་ཆ་དེ་གང་དུ་ཡོད་པ་འོ་དེ་ངས་གཙོ་བོ་ངོ་སྤྲོད་ཞུ་གི་ཡོད། དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།